ཡང་དེ་རིང་ཕར་འཁྱམ་ག་འགྲོ་གི་ཡོད་ད་ནི། Welcome back to my Sonam Lucky 24. Welcome back to my YouTube channel, Sonam Lucky 24. ད་དེ་རིང་ངས་དེ་སྒོ་དུང་གཅིག་དགོང་ང་ཁྱེར་སོང་ད། ཨ་ནི་ཚང་མ་ལོ་ལ་དགོངས་དག་ཐུགས་བདེན་ཞུ་གི་ཡོད། ཅི་ད་ནས་འདི་གཅིག་འཁྱམ་ག་འགྲོ་དེ་དགོས་སོ། གཅིག་ང་ཚོ་གངས་ཅན་ཐོག་ཤེས་ནབ་འགྲོ་ཆེ་དང་དེ་ནས་འགྲོ་རེད་འགྲོ་རེད། ད་དེ་མཚམས་ཅིག་ཁ་ལག་འགྲོ་ས་དེ་དེ་དེའུ་མི་འགྱུར་ཞིག་འདུག་རེད་རེད། མཚམས་མཚམས་ལ་དེ་འདྲའི་དེ་འདྲའི་མ་གོན་ཀ་མེད་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་གོན་ཆོག་གི་ཡོད་མ་རེད། དགོས་པའི་དབང་གིས་དེ་འདྲའི་གོན་དགོས་ཡ་དེ་འདྲའི་ཆགས་འདུག་ད། ཨོ་ཨོ། བརྙན་ཐུང་གཟིགས་མཁན་ཚོ་ལ་ནི་དགོངས་དག་ཐུགས་བདེན་ཞུ་གི་ཡོད། ལགས་སོ། ཨ་ནི་ཁོ་རང་མ་ཟེར་བ་བྱས་ཞུ་གི་ཡོད། ལགས་སོ། ཡ་ཡ། འགྲོ་དེ། ཡ་ཡ། ང་ཚོ་འཁྱམ་སར་སླེབས་སོང་། ད་དེ་ནས་ཕར་འགྲོ་ནས་ཡ་ལ་པུར་རེད། དེ་ནས་མར་འགྲོ་ནས་ང་ཚོ་དེ་རིང་སྐྱིད་པོ་བཏང་ས་དེ་རེད། ལགས་སོ། དེ་རིང་མར་ཕེབས་ཀྱི་བར་ད། ཝེ། ག་ཅི་འོང་ལོ། ག་ཅི་འོང་ལོ། ཤེས་ན་ནས་ང་ནི་ཤོ། ཤེས་ན་ཡ་ག་ཚོ་བ་རེད། ས་ན་ཟོ། ཨོ། ད་རེ་ཤ་ང་ཚོ། ད་དེ་ལས་ཤོ་ཤོ་ཤོ་ད། བང་ག་པུར། བང་ག་པུར་སོ་ཡ་ལ་པུར་ཟམ། ཡ་ལ་པུར་ཟམ་ལ་དེ་ཧེ་རེད་ད། ཟམ་པ་ཟམ་པ་ཆེན་མོ། སྐལ་བཟང་ག་ཅི་འོང་ལོ། ད་ཅིག་ཏའོ་ཀ་ཤེས་ནས་ཀ་ཤེས་ནས་འདུག་ཉོ། ཡ་བེམ་ལ་ཆོམ་ཡ་ད། ཡིན་མི་ཡ་ཡིན་ཚོ་ནས། ཟེར་ར་ཚོ་ལོ་ཝེ། དེ་རོ་ཏོ་ན་ཅི་པ་ད་པོ། བ་དེ་ར་སོ་ན་དེ་ག་དེ་པ་ན་འོང་ན་མེ། མ་ཅིན་མ་ཅིན། མ་ཤོང་ཝེ། ང་དང་མ་ཅིན། སོ་ཡ་ཡ། དེ་རིང་ད་ག་ཡི་ལ་ང་ཚོ་འཁྱམ་ག་འགྲོ་ཡ་ར་མ་སོང་། ད་དེ་རིང་ང་ཚོ་གཟའ་ཟླ་བ་གཅིག་ལ་ནི་ཅིག་ང་ཚོ་གང་ག་ཅིག་ད་སླེ། འདི་ད་གུར་དེ་ཕུབ་མ་བ་བྱས་དེ་མ་འཐེན་བཞག་ཡིན་ས། དེ་འདི་གཉིས་བྱས་ནས་གསུམ་བྱས། གཅིག་བྱས་འགྲིག་གི་ར། གཅིག་བྱས་འགྲིག་ས། ཆེན་པོ་བྱས་ནས་མ་སོ་ཡིན་ས། ངོ་རེ་ཟ་མ་ལོ་ཡོད། ཨའོ་ཧོ། ད་ནོ་རི་པ་རེ། པ་རེ་ནོ་ཤོ་མེ་དེ་ཤི། པ་རེ་ནོ་ཤོ། ཆུ་བ། ཞོ་བ་ཞོ། ཨོ་ཧོ། ཞོ་ཉེ། ཀར་ཉེ། ན་ན་འོ་ནུ་དེ། ངི་ད་མི་ལོ་ཤེམ། ཀེམ་པ་ཀོ་ལོ་ག་ལོ། ཤེམ་ཀེམ་པེ་མི་ཤེམ་ཀེམ་པ་རང་ཡིན། ཨིན་ན་ཀེམ་པེ་ཤེམ་ཀེམ་པེ་ནི་མེ། དེ་ད་དེ་རིང་དེ་སྐྱིད་པོ་བཏང་རེད་ཤག་དེ་ན་ང་ཚོ་ད། ད་གཟའ་ཟླ་བ་མ་གཏོགས་དུས་ཚོད་མི་འདུག་ས། གཟའ་ཟླ་བ་གཅིག་ལ་ད་དེ་ད་སེ་ང་ཚོ་ད་དུས་ཚོད་གཏོང་མ་སོང་འདི་ཡིན་པ། མི་ཤེས་མི་ཤེས། ཡིན་ན་ཆེ་ཡེ་ཆེ་ཡེ་ཆེ། ཡེ་མི་རང་མི་རང་མི་དེ་ཚི་ན་པ་སྟབས་ལ་ད་ཚི་ཆུ་དེ་ཚོ་ངོ་མས། ཨོ་ད་ཐབ་སུ་རེད་ད། ཐབ་ཐབ་ཐབ། མ་ཅིན་སྐད་གྲགས་ཆེན་མོ་ད་ཁོ་རང་ཁྱེད་ཡོད་ད། མེང་ལོར་ནས་ཚུར་ཁྱེར་ལེ་རེད་ལ་ཆོ། ང་རང་ཞོ་ཅིག་བཏུང་བསྡད་དོ་ཞོ། ཡ་ད་ཉིན་གུང་ད་བེ་ནི་ཤོར་ད། སོང་སོང་སོང་། བེ་ནི་ཤོར་ད་བེ་ནི་ཤོར་ད་སོང་སོང་། ཤིང་གཅིག་འདུག་ཤིང་གཅིག་ཁྱེར་བ་རེད། ད་ཤ་ན་སུ་ནུ་ཤོ་དེ་དེ་ཤི་དེ། གང་ག་ཐོར་གི་ད་དེ་ཤི་སུ་ར་འོང་། ཏོ་ཙོ། བག་ཏོ་མོ་ཤན་སུན། བག་ཏེ་ཡོམ་ག་མུར་པི་ཆུ་གི། ཡ་ཡ། ལ་སུ་བག་ཏེ་ཡོམ་ག་ཤང་ཤང་འདྲ་ཡོད་ནི་ཤོ་ཤང་། ཡ་ཡ། ད་ཉིན་ཏུབ་ཅེ། བི་རེ་ནི་ཨོ་སྒོ་ང་། ཁ་ལུམ། ཤིང་ཤ་སྟངས་དེ་འདྲས་རེད་ས། ཤིང་ཤ་སྟངས་ཧ་གོ་རེད་ཁྱོད་རང་ཚོ། ཤིང་ཤ་སྟངས་ཧ་མ་གོ་ན་ཁོས་ལབ་གི་རེད། ཁོ་རང་སྔོན་མ་ནས་ཤིང་ཤ་སྟངས་ཞིབ་སྦྱང་དང་སྟེ། ཨོ། དེ་ནས་ད། འདི་ག་རེ་རེད་འདི་སྔོན་མོ་དེ། འདི་བི་རེ་ནི་པ་ཏ། བི་རེ་ནི་པ་ཏ་ལ་དེ་འདི་རེད། ད་འདི་ཤི་འདི་ར་དྲི་མ་ཆགས་ཀྱི་ར། དྲི་མ་ལས་ཀྱི། ཡ་ཡ་བྲེ་བྲེ། བྲེ་ཀི་ལོ་ག་ཚོད་ཁྱེར་ཡིན་ལ་ཨ་མ་ཀི་ལོ་8་9་ཁྱེར་ཡིན་ས་ད་རྒན་ལ། धनिया, धनी पत्ता। དེ་མེ་ཅིན་བྲུ་དེ་རམ་དེ། མེ་ཅིན་དེ་ཆུང་ཆུང་ཞིག་དང་ཏོག་ཏོག་ཆུང་ཆུང་རེད། ཧ་ལམ་ནི་ཀ་ཡ་ཡ་ཏ་མ་ནས། ཨུ་ཚུ་རོ་ཀིན། ཨུ་ཚུ་བྲེ་ནི་བྲེ་ནི། བྲེ་ནི། དེ་ངས་ང་བྲེ་ནི་པར་གནང་། ཝེ་ཡུར་ཏི་ལི་ཡ། ཝེ། ཝེ་ཡུར་ཏི་ལི་ཡ། ཨེ་ལེ། ད་བྲེ་ནི་ཚ་རོ་འདུག་ད་ཚ་རོ་འདུག་ད་དེ། ག་ནས་འདུག་ཞིམ་མོ་རེད། ཚ་ལོ་མི་འདུག་ས། ད་ཁ་ཆེ་ཚར་སོང་། ད་བྲེ་ནི་ད་འདི་རེད་ད། སེ་སོང་ཆེ། ད་ཁ་ལག་ཟ་ཡིན་ས་ད་ཤོག་ཤོག་ཤོག། དེ་རིང་ཁྱེད་ཚོ་ཚོས་ལ་ཚོས་ཡིན་ད། ཨོ་ཡ། ཟ་མ་ཏོ་གོང་ན་ཡི་ཐང་ཡ་རོ་ད། ད་སྐད་ཤི་མ་ཤོག་ཚོ། སྐད་ཤི་ཏེ་མོ་ཚོ་གང་མ། སྐད་ཟེར་ལོག་ག་སྐད། མི་དུ་ཟ་ཉིང་ཉོ། ད་ཡོད་ད་པར་ཊི། པར་ཊི་པར་ཊི། ལགས་སོ། ཡ་ཡ་ང་ཚོ་ད་གཙོ་བོ་དེ་ག་རེ་ཙམ་སླེབས་ཟེར་ནས། རྒྱུ་མཚན་གཙོ་བོ་ང་ཚོ་གའི་རིང་ལ་ང་ཚོ་གང་ག་ལས་ཀ་བྱས་རེད། གའི་སྒོ་སུ་གའི་བཏང་ཡ་ར་ཡ་མ་རེད། ཨ་ནི་གུང་སེང་གཅིག་ལ་ས་ང་གཟའ་ཟླ་བ་གཅིག་ལ་ང་ཚོ་འཁྱམ་ག་འགྲོ་ཡ་བྱས་རེད། དེ་རིང་གཟའ་ཟླ་བ་ར། ལགས་སོ། ཁ་ལམ་པའི་ཁ་ལམ་ཤ་མེད་ནང་། ཝེ་ཁ་ལག་ག་ནས་འདུག་ད་ཅིག་ད་ད་ཝེ། ཁ་ལག་ག་མ་རྒན་ག་མ་འདི། རྒན་ལ། ག་ནས་འདུག་ཁ་ལག་ག་ནས་འདུག་ཝེ། རྒན་གོ་ཆེན། ཁ་ལག་ཁ་ལག་ཁ་ལག་ག་ནས་འདུག་ཨོ་ལགས་སོ། ཆབ་ཆོ་ཆབ་ཆབ། ཆབ་ཆོ་ཡོད་ད་ཆབ་ཡོད་ད། མོ་ཤ་ཁྱེད་བས་ས། ལགས་སོ། ཝེ་རྒན་ལགས་ག་ལེ་ཆ། ཡོད་ད་སི་པིན་ཡོད་རེད། སོ་ལོ་སོ་ལོ། ད་དེ་རིང་ཆ་བཞག་ནས་བསོད་ནམས་ལགས་ཀྱི་24་ཡ་ལ་པུར་གྱི་འགྲམ་འགྲམ་དེར་སླེབས་བསྡད་ཡོད། ཨ་ནི་ཚང་མ་ལོ་ལ་ཨ་ནི་དགོངས་པ་མ་ཚོམ་མ་བྱེད། དུག་ལོག་ཐེབས་ཆག་ཏུ། འདི་དུག་ལོག་ཐེབས་ཆག་ཏུ་གྱོན་དགོས་ཁེལ་སོང་། ག་རེ་བྱས་ནས་ཁ་ཤས་ཀྱིས་གནང་མ་འགྲོ་དང་དེ་ནས་ཡོང་མི་ཚོད་མ་ར། ཨ་ནི་ང་ད་འདི། ང་ད་ནི་ཏར་བུ་ཇ་ཟ་དེ་ཡོད། ཏར་བུ་ཇ་ལ་དེ་དེ་མ་བོ་འདུག་ང་མ་འགྲོ་རེད་ཤག་ཞིམ་མོ་འདུག་ཨ་ནི་གཙོ་བོ་ཡང་ཨ་ནི་གཙོ་བོ་ཡུ་ཊུབ་དེ་ཡིན་གཅིག་མིན་གཅིག་ཡག་པོ་བཟོས་ཅིག་ལོ། འདི་གང་ཟག་ང་རང་གི་སབ་སི་ཀ་རའི་བར་འདུག་རེད། ཤ་ཤ་ཤ། བ་ཏི་དུ་བ་ཡེ་བ། ཝེ། ཝེ་ཡེ་སང་། བ་ཏི་དུ་བ་ཡེ། བ་ཤོང་ནི་བ། ཡེ་བ་ཏི་དུ་ནི་ས་མ་ནི། བ་ཤོང་ནི་སྟོབས་ཆེ་བི་ཙོ་ནི། སྟོབས་ཆེ་བི་ནི་བ་ན་ཀི་ཀི་དུ་ཅི་བ་ན། ཡ་ཡ་ཡ་ཡ། ཤ་ཤ་ཤ། ས་ས་ས། ཡ་ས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 ། ཞིག་མར་ལོ་ཞིག་མར་ད་ས། སེམས་ཅན་གཅིག་པ་ཡིན་པ་ང་ཚོ་ལོ། ད་ག་ཅི་ད་འགྲོ་ཡང་ཚར་ནས་ད་དེ་དེ་ཡིན་པས་ད། སྐྱིད་པོ་བཏང་གི་རེད་ད། སྐྱིད་པོ་བཏང་གི་རེད་ད། སྐྱིད་པོ་བཏང་གི་རེད་ཅེ། སྐྱིད་པོ་བཏང་དགོས་རེད། སློབ་སྦྱོང་ཡག་པོ་བྱེད་དགོས་རེད། སེམས་པ་ཡག་པོ་བྱེད་དགོས་རེད།